ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་མེག་སི་ཀོ་རྒྱལ་ཁབ་དེ་གིས་ཨེ་ཤི་ཡ་རྒྱལ་ཁབ་གཙོ་བོ་གཙོས་པའི་གི་རྒྱལ་ཁབ་མང་པོ་ལ་ད་ཁོ་རང་ཚོ་གི་སྒོ་ཁྲལ་ཧ་ཅང་ཤུགས་ཆེན་པོ་རྒྱབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡོངས་ཁྱབ་གཏན་འབེབས་གཞུང་ནས་གསལ་བསྒྲགས་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་རིང་ཕྱི་ཟླ་12ཀྱི་ཚེས་པ་12ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་ཉི་མ་གཉིས་ཙམ་གྱི་གོང་ལ་ད་ལྟ་མེག་སི་ཀོ་ལ་ཡ་རྒྱལ་ཁབ་འདི་གི་གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱུང་བ་དེ་ལ་གོང་ཞུས་ལྟར་ཨ་ནི་འཛམ་གླིང་ནང་གི་རྒྱལ་ཁབ་མང་པོ་ལ་ཁོ་རང་ཚོ་གི་སྒོ་ཁྲལ་རྒྱབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་འདུག་དེ་ད་རེས་ཀྱི་སྒོ་ཁྲལ་རྒྱབ་རྒྱུ་འདི་འདྲ་ཡིན་ན་རྒྱལ་ཁབ་གཙོ་བོ་དེ་ཨ་ནི་ཨེ་ཤི་ཡ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་རེས་ཀྱི་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱུང་བའི་གི་གྲོས་འཆར་ད་ལྟ་སྒོ་ཁྲལ་རྒྱབ་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཡིན་ནམ་ཨ་ནི་ཀྱི་ཚན་པ་འདྲ་མི་འདྲ་བ་17ཡོད་པ་དང་དེའི་ནང་ལོགས་ལ་ད་ཅ་ལག་རིགས་ཚན་པ་རེ་རེ་ནང་ལོགས་ཅ་ལག་འདྲ་མི་འདྲ་རིགས་མང་པོ་ཅིག་ཡོད་དེ་ཅ་ལག་ཆོད་སྡོམ་འདྲ་མི་འདྲ་གི་རིགས་བརྩིས་པ་ཡིན་ན་ཨ་ནི་1463ཙམ་ལ་ད་རེས་ཀྱི་སྒོ་ཁྲལ་འདི་གི་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དཔེ་འདྲ་ཆ་བཞག་ན་ཨ་ནི་སྒོ་ཁྲལ་རྒྱག་ས་གི་ཅ་ལག་ཨ་ནི་ཀྱི་དེང་རབས་ཀྱི་འཕྲུལ་ཆས་ཀྱིས་བཟོས་པའི་གི་མོ་ཊ་ཟེར་ན་མི་འདུག་ད་དེ་འདྲའི་རིགས་དང་ཨ་ནི་ཀྱི་ཐག་རས་དང་ཊེག་སི་ཊའིལ་ལོ་ར། དེ་ནས་དུག་ལོག་དང་ད་འགྱིག་གི་རིགས་དང་། དེ་ནས་ལྕགས་ཀྱི་རིགས། སྨན། དེ་བཞིན་གྱི་ཀོ་བ་རིགས། ད་དེ་འདྲ་གི་ཅི་ཟེར་གི་རེད་གོ་རྒྱུ་ཆ་རིགས་འདྲ་མི་འདྲ་ཧ་ལས་པ་མང་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་རྒྱབ་ས་རྒྱལ་ཁབ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ཨེ་ཤི་ཡ་གི་རྒྱལ་ཁབ་ཡིན་པ་བྱས། ཨ་ནི་རྒྱལ་ཁབ་དེ་ཚོ་ཡིན་ན་གཙོ་བོ་དེ་ད་ལྟ་མེག་སི་ཀོ་མཉམ་དུ་ལ་ད་ག་རེ་ལབ་དགོས་རེད་ཀྱི་རང་དབང་གི་ཚོང་འབྲེལ། རང་དབང་ཚོང་འབྲེལ་གྱི་གྲོས་མཐུན་མེད་པ་ཟེར་ན་ཕལ་ཆེར་འགྲིག་གི་མི་འགྲོ། ཡང་ན་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་བརྒྱུད་ལམ་ངེས་ཅན་གྱི་ཐོག་ནས་ད་ཀྱི་ཚོང་འབྲེལ་གྱི་གྲོས་མཐུན་དེ་འདྲ་མེད་པ་ཟེར་གི་རེད་པ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་ཁོ་རང་ཚོ་གི་འདི་ལབ་འདུག Free Trade Agreement ཡང་ན་Formal Trade Agreement ལབ་ནས་FTA ལབ་ཡ་ཅིག་འདུག་ད་དེའི་མེད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་གཙོ་བོ་ཁོ་རང་ཚོ་གི་ད་རེས་ཀྱི་སྒོ་ཁྲལ་དེ་རྒྱབ་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ནང་ལོགས་ནས་ནི་རྒྱལ་ཁབ་ད་གཙོ་བོ་དེ་ཨེ་ཤི་ཡ་རྒྱལ་ཁབ་ཡིན་པ་བྱས། ད་དེ་ཚོ་ནང་ལ་སུ་སུ་རེད་འདུག་ཟེར་ཙམ་པ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་དེ་ནང་ལ་ཡོད་པ། ལྷོ་ཀོ་རི་ཡ། ཐའི་ལེན། ཐའེ་ཝན། ཨིན་ཌོ་ནེ་ཤི་ཡ། བང་ལ་དེཤ། དེ་ནས་དེ་བཞིན་གྱི་བྷ་ར་ཛིལ། ཨ་ནི་ཁམ་བོ་ཌི་ཡ། ཊར་ཀི། ད་དེ་ཚོ་རེད་བསྡད་པའི་གི་ཆ་དེ་ཤ་གཙོ་བོ་དེ་འདྲ་ཡིན་ན། དེ་ཡིན་ཙམ་པ་ད་གཙོ་བོ་དེ་མང་ཆེ་བ་དེ་ཨེ་ཤི་ཡ་གི་རྒྱལ་ཁབ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཅི་ཟེར་གི་རེད་ཁོ་རང་ཚོ་གི་སྒོ་ཁྲལ་རྒྱག་རྒྱུ་འདི་ནང་ལོགས་ནས་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་རྒྱ་གར་གཉིས་ལ་ཤུགས་རྐྱེན་ཆེ་ཤོས་སྤྲད་སྲིད་པའི་གི་ད་ལྟ་བཤད་རྒྱུ་བྱེད་མཁན་ཚོ་གི་ཚོད་དཔག་གི་ཐོག་ནས་སྐད་ཆ་དེ་འདྲ་བཤད་བསྡད་པའི་ཆ་དེ་ཤ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ལྟ་མེག་སི་ཀོ་གི་གྲོས་ཚོགས་ནང་ལོགས་ལ་གཏམ་བཤད་བྱས་པའི་སྐབས་སུ་ལ་དེ་ཡོངས་ཁྱབ་ཀྱི་གཏན་འབེབས་བྱུང་བའི་སྐབས་སུ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཡིན་པ་ཁོ་རང་ཚོ་གིས་བཤད་བསྡད་པ་ཆ་དེ་ཤ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་མེག་སི་ཀོ་གཉིས་ཀྱི་ཚོང་འབྲེལ་གྱི་ཐོག་ནས་བལྟ་བ་ཡིན་ན་བརྒྱ་ཆ་71དང་ཚེག་ད་ཕལ་ཆེར་5ཡིན་ན་དེ་འདྲ་འདྲ་ཅིག་ཨ་ནི་ཀྱི་མེག་སི་ཀོ་ལ་གྱོང་ཆེན་པོ་རག་བསྡད་མྱོང་མ་གཏོགས་ཁེ་བཟང་མེད་པའི་གི་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་འདུག་ཟེར། ད་ཚོང་འབྲེལ་གྱི་ཐོག་ནས་བཤད་ཡོང་དུས་ཙམ་པ་གྱོང་རག་རྒྱུ་ཅིག་ཡོད་རེད་པ། ཁོ་ཌེ་ཕི་སི་ཊི་ལབ་ཡ་ད་དེ་ཧ་ལས་པ་གི་ཆེན་པོ་ཡིན་བསྡད་དུས་དེ་གཙོ་བོ་ཅིག་ཡིན་ཟེར་ནས་ད་རེས་ཀྱི་ཁོ་རང་ཚོ་གི་སྒོ་ཁྲལ་རྒྱག་རྒྱུ་རྒྱལ་ཁབ་གཙོ་བོ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་བསྡད་པ་ཟེར་གི་རེད་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་ཤེས་པའི་ཡོང་ནས་ཆ་ནས་ཨ་ནི་མེག་སི་ཀོ་གི་ཚོང་ཤག་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཆེན་པོ་ཆེ་གྲས་ཀྱི་ནང་ད་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་ཆགས་བསྡད་ཀྱི་ཡོད་རེད་པ། ད་གཉིས་པ་དེ་འདྲ་ཡིན་ན་ཕལ་ཆེར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་དེ་འདྲ་ཞིག་བཤད་བསྡད་ཡོད། གསུམ་པ་དེ་ཁེ་ན་ཌ་དང་དེ་ནས་ཕར་འཇར་མ་ནི་དང་ད་དེ་འདྲ་གི་རིགས་མང་པོ་ཅིག་མི་འདུག་དེ་གི་རྒྱུ་མཚན་བརྟེན་ནས་ཅིག་རེད་དེ་ཤག་ད་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ་ཅིག་རྒྱ་གར་དེ་ད་ཤུགས་རྐྱེན་ཅི་ཟེར་གི་རེད་དེ་ཚོ་ནང་ལོགས་ཆེ་ཤོས་སྤྲད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་འདྲ་ཡིན་ན་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ད་རྒྱ་གར་གི་ཡིན་ནམ་ཨ་ནི་ཅིག་ཕར་མེག་སི་ཀོ་ནང་ལོགས་ཅ་ལག་ཧ་ལས་པ་གི་མང་པོ་ཕྱིར་འདྲེན་བྱེད་ཀྱི་ཡོད་ས་ར། དེ་ཡིན་ཙམ་པ་ད་མེག་སི་ཀོ་ནང་ལོགས་ལ་ཕྱིར་འདྲེན་བྱེད་མཁན་གྱི་རྒྱལ་ཁབ་གསུམ་པ་དེ་འདྲ་ཡིན་ན་རྒྱ་གར་བརྩི་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་ནས་བརྟེན་ནས་ཅིག་ཡིན་པ་ཅིག་བཤད་བསྡད་འདུག་དཔེ་འདྲ་ཆ་བཞག་ན་2025ལོ་ལ་ཨ་ནི་རྒྱ་གར་གི་ད་25ལོ་ལ་ཟེར་དུས་ཙམ་པ་ད་ལོ་མཇུག་རྫོགས་འགྲོ་ཡོད་རེད་པ། ད་དེའི་ནང་ལོགས་ལ་མེག་སི་ཀོ་དང་ཁོ་གཉིས་ཚོང་འབྲེལ་གྱི་ཐོག་ནས་རྒྱ་གར་གི་དམིགས་བསལ་གྱི་ཚོང་ག་ཚོད་ཚད་ཅིག་བརྒྱབ་རེད་ཟེར་དུས་ཙམ་པ། བཤད་སྲོལ་བྱས་པ་ཡིན་ན་ཀ་རོ་ 5100 མེད 85ཙམ་ཅིག་བརྒྱབ་ཡོད་པའི་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་ཀ་རོ་ལ་འོང་དུས་ཙམ་པ་ས་ཡ་10ལ་ཀ་རོ་1ཆགས་བསྡད་ཡོད་རེད་བ། ད་དེ་ཙམ་བརྒྱབ་ཡོད་པའི་གི་གནས་ཚུལ་དང་2024ལོ་ལ་ཡིན་ན་ད་ལྟ་མེག་སི་ཀོ་དང་རྒྱ་གར་གཉིས་ཀྱི་ཕར་ཚུར་གྱི་ཚོང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་མེག་སི་ཀོ་ས་ནས་ཚུར་རྒྱ་གར་གྱི་ཅ་ལག་ཉོ་རྒྱུ་ནང་འདྲེན་བྱེད་རྒྱུ་ཟེར་རྒྱུ་རེད་བ། དེ་གི་ཐོག་ནས་བཤད་ན་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་ཐེར་འབུམ་གཉིས་དང་ཚེག་བརྒྱད་ཙམ་མ་ཞིག་རེད་མི་འདུག་ཡིན་ནའི་རྒྱ་གར་གྱི་ཕར་ལ་མེག་སི་ཀོ་ནང་ལོགས་ལ་ཕྱི་འབྲེལ་བྱེད་རྒྱུ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཐེར་འབུམ། དེ་ཡང་ཐེར་འབུམ་རེད་ད། ཐེར་འབུམ་བརྒྱད་དང་ཚེག་དགུ་ཙམ་ཅིག་དེ་འདྲ་གི་ཁོ་རང་ཚོ་གི་ཕར་ད་ཅི་ཟེར་གི་རེད་བ། ཕྱི་འབྲེལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ད་གནད་འགག་ཆེན་པོ་དཔེ་བཞག་ན་རེད་ད། ད་དེ་འདྲ་གི་གལ་ཆེན་པོ་ཅིག་ཡིན་དུས་རྒྱ་གར་དེ་ད་ལྟ་མེག་སི་ཀོ་ནང་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅ་ལག་ཕྱི་འབྲེལ་བྱེད་མཁན་གྱི་ཆེ་ཤོས་གསུམ་པ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་ངོས་འཛིན་བྱས་བསྡད་པ་ཆགས་བསྡད་པ། དེ་འདྲ་ཅིག་རེད་འདུག་དེ་ནས་བརྩམས་པ་ཨ་ནི་ཅི་ཟེར་གི་རེད་གོ། 2024 25 ད་ད་ལྟ་བར་དུ་ཁོ་རང་གཉིས་བར་ལ་ཧ་ལས་པ་གི་ཚོང་ཆེན་པོ་ད་དེ་འདྲ་བརྒྱབ་པ་དང་ཨ་ནི་ཅིག་རྒྱ་གར་ཟེར་རྒྱུ་དེ་འདྲ་ཡིན་ན་དེ་འདྲ་གི་ད་མེག་སི་ཀོ་ལ་ཕར་ཅ་ལག་ཕྱི་འབྲེལ་བྱེད་མཁན་གལ་ཆེན་པོ་ཅིག་རེད་འདུག་དེ་གི་རང་བཞིན་གི་ད་ཕྱི་འབྲེལ་གི་སྒོ་ཁྲལ་གཙོ་བོ་དེ་འདྲ་ཡིན་ན་ཅ་ལག་ཕྱི་འབྲེལ་དེ་ཚོར་བརྒྱབ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་གི་རང་བཞིན་གི་ད་རྒྱ་གར་ལ་ཤུགས་རྐྱེན་ཆེ་རྒྱུ་ཟེར་ནས་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་བརྒྱ་ཆ་འདྲ་དེ་ཚད་གཞི་འདྲ་དེ་ག་ཚོད་ཚད་རེད་འདུག་ཟེར་ཙམ་པ་ད་ལྟ་མེག་སི་ཀོ་ཁོ་རང་ཚོ་གི་གཏན་འབེབས་བྱས་པའི་ནང་ལོགས་ནས་ཨ་ནི་བརྒྱ་ཆ་5ནས་50བར་དུ་རྒྱག་ཡ་ཡིན་པ་ཟེར་གི་རེད་བ། གི་དེ་འདྲ་རེད། ད་ཆུང་ཆུང་ཆུང་བ་དེ་ཚོ་ལ་5ནས་ད་ཡར་རིམ་པ་བྱས་ནས་འགྲོ་རྒྱུ་ཡོད་རེད་བ། དམའ་ཤོས་དེ་5བྱས་ད་མཐོ་ཤོས་དེ་འདྲ་ཡིན་ན་50ཡིན་པ། དེ་ཡིན་ཙམ་པ་ད་ལྟ་བཤད་རྒྱུ་བཤད་མཁན་མང་ཆེ་བ་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་རྒྱལ་རྒྱུད་ཟེར་གྱི་འདུག་རྒྱ་གར་གཉིས་ལ་ཨ་ནི་ཅིག་སྒོ་ཁྲལ་ཆེ་ཤོས་ཕོག་རྒྱུ་དང་དེ་ཡང་ཨ་ནི་བརྒྱ་ཆ་50ཙམ་ཕོག་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ཨ་ནི་རྒྱ་གར་ཡིན་ན་ད་དམིགས་བསལ་གྱི་ཨ་མི་རི་ཀ་གི་དེ་སྔོན་ཅ་ལག་རང་གི་ཐོག་ནས་བརྒྱ་ཆ་25རྒྱག་ལེ་རེད། དེ་ནས་ར་ཤི་ཡ་གི་སྣུམ་ཅི་ཟེར་གི་རུ་ཉོ་ཚོང་བྱས་པའི་དེ་འདྲ་ནི་བརྒྱ་ཆ་ད་25ཆོད་དང་50ཙམ་ཅིག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་གི་རྗེས་ལ་ད་དེ་འདྲ་གི་མེག་སི་ཀོ་གི་བརྒྱ་ཆ་དེ་འདྲ་ཆེན་པོ་ཅིག་རྒྱག་ཡོང་དུས་ད་དེའི་བརྒྱ་ཆ་མང་ཆེ་བ་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་རྒྱ་གར་ལ་ཤུགས་རྐྱེན་དེ་ཐེབས་སྲིད་པའི་གི་དེ་འདྲ་ཡིན་དུས་ད་ཧ་ལས་པ་གི་ཅི་ཟེར་གི་རུ་གོ་ཅིག་ད་ཛ་དྲག་གནས་སྟངས་ཟེར་ན་མི་འདུག་ཚོང་འབྲེལ་གི་ཐོག་ནས་ད་ག་ད་དེ་འདྲ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་རེད་འདུག་ཤག་དེ་དང་མཉམ་དུ་ལ་ད་སྒོ་ཁྲལ་དེ་ཚོ་དངོས་སུ་ལག་བསྟར་བྱེད་རྒྱུ་གི་ཟེར་ཡ་གྱུར་བ་ད་ཤུགས་རྐྱེན་དངོས་སུ་སྤྲད་རྒྱུ་གི་དེ་འདྲ་ཡིན་ན་2026ཕྱི་ཟླ་དང་པོ་གི་ཚེས་1ལ་ཨ་ནི་དངོས་སུ་ཁོ་རང་ཚོ་གི་ལག་བསྟར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་མེག་སི་ཀོ་གི་དེ་འདྲའི་ད་སྒོ་ཁྲལ་རྒྱག་དགོས་ཀྱི་རྒྱུ་མཚན་གཙོ་བོ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཁ་ཤས་ཀྱིས་བཤད་སྲོལ་བྱས་པ་ཡིན་ན། དེ་སྔོན་ད་ལྟ་མེག་སི་ཀོ་གི་གཙོ་འཛིན་རེད། ཁེ་ན་ཌ་གི་གཙོ་འཛིན་རེད། དེ་ཌོ་ནལ་ཊམ་ཕ་ཁོང་ཚོ་དམིགས་བསལ་གྱི་དུས་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དང་འབྲེལ་བའི་གི་མཉམ་འཛོམས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་ཨ་ནི་ཅིག་མེག་སི་ཀོ་གི་དེ་འདྲ་གི་ད་སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་ལྷག་པར་དུ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ལ་ཡིན་དུས་དེ་ཤུགས་རྐྱེན་གྱི་རང་བཞིན་གྱི་ཆགས་ཀྱི་ཡོད་པ། ཨ་མི་རི་ཀ་གི་ད་ཕྱི་འབྲེལ་གྱི་སྲིད་ཇུས་འཛིན་ལུགས་ཁོ་རང་ཚོ་གི་ད་འཛམ་བུ་གླིང་གི་ག་ས་ལ་ཧ་ལས་པ་གི་སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ནི་ཨ་ནི་རང་བཞིན་གྱི་ཤུགས་རྐྱེན་ཐེབས་པའི་གི་སྐད་ཆ་ཅིག་བཤད་བསྡད་མཁན་དེ་འདྲ་ཡོད་བསྡད་པ་རེད། ཡང་གཞན་པ་ཚོ་གི་བཤད་པ་ཡིན་ན་དེ་ཤུགས་རྐྱེན་མ་ཡིན་པ། ཨ་ནི་ཅིག་མེག་སི་ཀོ་ཁོ་རང་ཚོ་རང་གི་རང་ཐག་རང་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་མ་གཏོགས་སུ་གཅིག་གི་ཤུགས་རྐྱེན་མེད་དུས་ཀྱི་གང་ལྟར་དེ་འདྲ་རེད་ཟེར་ནས་བཤད་བསྡད་ལེ་རེད། ཡིན་པ་ཡིན་ནའི་ད་དེ་གི་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ད་ལྟ་མེག་སི་ཀོ་གི་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ཚོང་ཤག་དེ་ཚོ་མཉམ་དུ་ལ་ཚོང་རྒྱག་དུས་ཨ་ནི་གྱོང་ཆེ་བ་དེ་ཁོ་རང་ཚོ་ལ་རག་གི་འདུག་ཟེར། ད་ཨ་མི་རི་ཀ་གི་བཤད་བསྡད་པ་དེ་འདྲ་གཅིག་པ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལྷག་པར་དུ་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་དམར་པོ་གུང་ཁྲན་རྒྱལ་རྒྱུད་སྲིད་གཞུང་ནས་ཡིན་ན་ཨ་ནི་ཅིག་མེག་སི་ཀོ་ལ་གྱོང་རག་རྒྱུ་དེ་བརྒྱ་ཆ་70སྒང་ལ་འགྲོ་གི་ཡོད་པའི་གི་དེ་འདྲ་གི་གྱོང་ཧ་ལས་པ་ཆེན་པོ་ཡིན་དུས་ད་དེ་འགྲིག་གི་མི་འདུག་ཟེར་ཡ་དེ། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོང་རང་ཚོ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ཨ་ནི་གཙོ་བོ་དེ་ད་རྒྱལ་ཁབ་གཞན་པ་ཚོ་བཟུང་ནས་ཅ་ལག་ཁོ་རང་ཚོ་ལ་ཚུར་ནང་འདྲེན་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་སོང་ན་དེ་ནི་རྒྱལ་ཁབ་ནང་ཁུལ་ནས་ཨ་ནི་ཅིག་རང་རང་སོ་སོ་གི་ས་གནས་ས་ཐོག་ནས་ཨ་ནི་ཅ་ལག་བཟོ་སྐྲུན་བྱེད་རྒྱུ་ཡིན་ན་རེད། ཡང་ན་ཅི་ཟེར་དགོས་ཀྱི་མི་གླ་རྒྱུ་ཡིན་ན་རེད། ད་གང་ཅིག་གི་ཐོག་ནས་གནད་དོན་དེ་འདྲ་ཅིག་ཆགས་ཡོད་ར། དེ་ཡིན་ཙམ་པ་ད་དེ་ཚོ་སྲུང་སྐྱོབ་བྱེད་རྒྱུ་དང་གོང་འཕེལ་གཏོང་རྒྱུ་ཆེད་དུ་ཡིན་པའི་གི་ད་རྒྱུ་མཚན་དེ་འདྲ་གཉིས་བཤད་ཡ་བ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་དེའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་རྗེས་ལ་ད་ཅི་ཟེར་དགོས་ཨེ་ཤེ་ཡ་གི་རྒྱལ་ཁབ་གཙོ་བོ་གཙོས་པའི་གི་རྒྱལ་ཁབ་ལ་ད་ཅིག་སྒོ་ཁྲལ་དེ་འདྲ་ཅིག་རྒྱག་ཡོང་དུས་དེའི་གི་ཡང་སྔོན་མ་ནས་གནད་འགག་ཅི་ཟེར་དགོས་དཀའ་ལས་ཁག་པོ་རེད་བསྡད་པའི་གི་སྒོ་ཁྲལ་དེ་དང་འབྲེལ་བའི་གི་ད་ཞབས་དུ་ད་ཅིག་དཀའ་ངལ་ཆེན་པོ་ཅིག་སྒོ་ཁྲལ་དང་འབྲེལ་བའི་གི་ཐོག་ནས་རེད་བསྡད་པ། ལྷག་པར་དུ་ད་ཅི་ཟེར་དགོས་ཅིག་དེ་གི་ཤུགས་རྐྱེན་ཆེ་ཤོས་སྤྲད་པའི་གི་ཤུགས་རྐྱེན་ཆེ་ཤོས་སྤྲད་སྲིད་པའི་གི་ད་རྒྱ་གར་དང་དེ་ཚོ་གི་ཐོག་ནས་བཤད་ན་ཧ་ཅང་གི་ཡང་ཅིག་བསམ་བློ་གཏོང་དགོས་ཡ་ཟེར་ན་མི་འདུག་ཛ་དྲག་གི་གནས་ཚུལ་ཆགས་བསྡད་པའི་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ ཡར་ལངས་བྱུང་ད་གནས་གསར་པ་ཞིག་རྒྱུག་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན་ཐུགས་རྗེ་ཆེ།